बटन टाइट करो, बटन टाइट कैसे बंदी है? ब्लेजर पूरा बटन। གཟའ་ཉི་མ་སྒོར་གཞས་འཁྲབ་འདི་གི་རེད་ཟེར་གི་རེད། ད་ཧ་ཤག་ཅན་ལང་བར་ད་ལས་ལང་བར། དེ་ཧ་ཅང་གོ། ཨ་ཤི་ལོ་ཧ་ཅང་། ལི་ཊར་ད་སྐད་གྲགས་ཁོ་ར། ཡ་བཀྲ་ཤིས་བདེ་ལེགས་ཚང་མ་ལ། ད་དེ་རིང་དེ་ཁྲོམ་ས་འགྲོ་རེད་ཤག་ཨ་ནི་ད་དེ་རིང་ང་ཚོ་2025་གི་ཨ་ནི་གཟའ་ཉི་མ་ལཱ་སི་ཊི་དེ་ཆགས་ཀྱི་འདུག་ར། མཐའ་མ་དེ་ཆགས་ཀྱི་འདུག་ཨ་ནི་དེ་བྱས་ད་དེ་རིང་གཟའ་ཉི་མ་མཐའ་མ་དེ་ཨ་ནི་ཚོང་ག་འདྲ་ཡོད་ད་ལྟ་གི་རེད་བྱས་ར། ཨ་ནི་ཁ་སང་གཟའ་སྤེན་པ་ཚོང་ཡག་པོ་འདུག་ར། ཨ་ནི་ཡིན་ནའི་གནམ་དེ་ཡོད་གྲང་མོ་འདུག་ད་ད་གནམ་ཡོད་འཁྱག་ཤག་ཨ་ནི། ད་གཟའ་ཉི་མ་ལ་ཙི་ཚོང་ཡག་པོ་ཡོད་སྨོན་ལམ་ཡོད། ས་གནས་ཚང་མ་ལ་ཨ་ནི་རྒྱ་གར་ཡོད། ཨ་ནི་ཚང་མ་ཚོང་ཡག་པོ་ཡོད་སྨོན་ལམ་ཡོད་ཟེར། འདུག་བྱས་ཆ་ལ་ཨ་ནི་ཞག་མ་གཉིས་རྗེས་ལ་ཨ་ནི་ལོ་གསར་པ་སླེབས་འགྲོ་གི་རེད། ཚང་མ་ལ་Advance Happy New Year་ཆ་ལ་ལ་བཤད་ཡིན། ལགས་སོ། འདུག་བྱས་ཏེ་གྲ་སྒྲིག་དང་། གྲ་སྒྲིག་རོགས། ང་ལས་ང་ལས་ར། ད་མོ་ལས་ང་ལས་ཡིན་པ། འདུག་བྱས་ད་དེ་ལོང་མ་ཁེ་ན་གྲང་གནམ་མི་ཡོད་གྲང་མོ་འདུག་སྦག་སྦག་ལ་ཨེ་འདི་གྲང་མོ་དེ་དེ་ག་ལ། ཚར་རེད། སྨན་རྩིས་ཁང་སྨན། ད་དེ་སྨན་ཟས་ལུང་པ་ཁང་སྨན་རྩིས་ཁང་སྨན་རྒྱ་གར་སྨན། ཡ་འདུག་བྱས་ཨ་ནི། བ་བ་རེད་དེ་རབ་ཀྱི་བཙུན་མོ་ཟེར་རེད་དེ། དེ་བཙུན་མོ་ཟེར་ད་ད་ག་ཚོད། ད་དེ་ག་སྒོར་མོ་700་སྤྲད་ད་ལག་པ་རྐང་པ་པུ་ར་བཀོག་ས་ཤི། དེའི་ལག་པ་བཀོག་ས་ཤི་པུ་ར་འཛིང་། ཁོ་ག་རི་གཉིས་རོགས་འདུག་སྟབས་གུར་ག་རི་ལ་བཙུན་མོ་ཟེར་གཉིས་བརྡབ་འཛིང་བཅོས་ཡོད་འདུག་བྱས་ཆོག་ཚང་མ་ལྐོག་གྱུར་ཟེར་དགོས་ཀྱི། ད་དེ་གི་བཙུན་མོ་ག་འདི་བཙལ་རེད། བཙུན་མོ་བཙལ་མེད། ག་རི་ལྕགས་ཟིན། ལྕགས་མེད་ར། འདི་ག་རི་འདི་ད་ག་ཡག་པོ་རེད་འདུག་གོ་རི་མོ་ཁྲིད་ཅིག་ཧོ་ཨ་ལེ། ཨ་ཅེ་ནི། མི་ཤེས་མོ་ཡག་པོ་འདུག་ལ་ཟེར། སྤོ་པོ་འགྲོ་འདུག་ལ་ཟེར། འདི་ལ་ཟེར། མི་ཤེས་མ་གེ་ལ་ཟེར། སེམས་རབ་ཀྱི་མི་ཤེས་ཨ་ག་རེད་དེ། མི་ཤེས་ཡག་མི་འདི། མ་ཁེ་ལ་སི། སྤོ་པོ་འགྲོ་ལ་སི་མི་ཤེས་ཁེ་ན། ཨེ་འདི་ཚིག་པོ་འདི་རབ་ཀྱི། མི་ཤེས་ཁེ་ན་ཨ་ཡི་མི་འདི། ཨའི། ཨ་ཕ་སྙིང་འགྲོ། ཐམ་ན་མ་ཤུགས་མ་ཐམ་ན་ཨ་ར། ཨ་ར་ཅིག་ཅིག་འདུག་སེ། ཁ་སང་འདི་བཙུན་མོ་ཙེ་འདི་ཁོ་ཁ་སང་དགོས་ལ་ས་རི་མོ་འདི། ངས་དེ་ལ་རྙོག་དྲ་ཤེས་སོང་། སྒོར་མོ་500་ལ་ས་ད། ཟླ་བ་ང་ཚོ་མེ་ལ་ཅིག་འགྲོ་ཡིན་པ། མེ་ལ་ལ་གེམ་རྩེ་ཞིག་དེ་བོལ་ཞུས་ཤིག་ངས་ཞུས་ཡིན་པ། བོལ་ཞུས་ནས་བཙུན་མོ་ཙེ་འདི་རག་ས་རི་མོ་ཀ་རི། དེ་ཁོ་རང་ཆ་ལ་རེད། བོལ་ཞུས་ནས་ཏོ་རེ་བྱོས་ཧུ་དེ་རག་བཏང་ད་ར་བུ་བཏང་བཏང་ད་འགྲུག་ད། དེ་ལེ། མི་ཤེས་ཀྱི། སྤོ་པོ་རེད། ད་ད་སྤོ་པོ་རེད་ལ། མི་ཤེས་མཁན་ན་སྤོ་པོ་རེད། ཨ་ཕ་སྤོ་པོ་རེད། མི་ཤེས་མཁན་ན་སྤོ་པོ་རེད་ལ། དེ་ད་དེ་ད་དེ་ད། ཨ་ཕ་ག་རེ། མི་ཤེས་མཁན་ན་སྤོ་པོ་འདུག་སྤོ་པོ་སྤོ་པོ་འགྲོ་དེ། མི་ཤེས་པི་ག་མི་ཤེས་མཁན་ན་ཨེ་འདུག་མ་མཁན་ན་ཨེ་འདུག་པི་ན་ཡག་པོ་འདུག་ལ་སེ། མི་ཤེས་མཁན་ན་སྤོ་པོ་འགྲོ་འདུག་ལ་སེ། ཁ་སྙན་པོ་དགོས། ཡ་དེ་སེ་ད་དེ། ཨ་མ་པོ་ཞེར་ཤ་ལེ་དེ། ཡ། མིག་ཤེལ་མ་ཁུ་མིག་ཤེལ་ཕར་བཞག་སྐོ་ཡི། ཡ་དུ་ཤེ། དུ་ཤེ། ང་རང་ཚོ་དེ། ལིཕ། ནེམ་ད་ནེམ་སེ། ནེམ་ད་ཨ་ཡི་བ་ཌྲེ་སི་ཀྱོག་པོ། ཨོ་ཀེ། ལེ་རོ་ཨ་ནི། ལ་ད་བུ་ཨ་ནི། ད་དེ་རིང་གཟའ་ཉི་མ་ཡག་པོ་ཡིན་ནི། གཟའ་ཉི་མ་ཡག་པོ་ཡིན་ནི་འགྲིག་ས་རེད་ཤི། ཟླ་བ་ས་པའི་མ་ཆང་ས། ཨོ། དེ་ས། ཏང་ཙུའུ་ཁྲོམ་ས་འགྲོ་ཅ་ལག་རུམ་ལས་ས་ཅ་ལག་བཟོ་ས་རོ། ཁྲོམ་ས་ལ་ཡི་ཕལ་ཆེར་ཕལ་ཆེར་བ་ལ་ཏེ་ཏིས་མི་ཤི་གང་ལ་ཤི་ར་མེར། ཨ་ནི་གང་ལ་ཤུགས་ཆེ་ཅ་ལག་ཁ་རེ། བླེ་ཛར་རོ། བླེ་ཛར། བླེ་ཛར་ལོང་ད་ཨ་ནི་ཤོར་ལ་ཤི་ར། བླེ་ཛར་ག་ཚོད་ལ་ཤི་ས། ད་ཧ་ཤག་ཅན་ལང་མར་ད་ལས་ལང་མར། བླེ་ཛར་ལོང་ཁོ་ར་ར་ཤོར་ཁོ་ར་ཅི་ཟེར་ཟེར། ཨ་ནི་ལོང་ག་ཚོད་ཤི་ད་ལོང་གྲངས་ཅི་པ། ལོང་། ལོང་། 70་ད་གྲངས་ཤི་ད་750་དེ་འདྲ་ཤི་ད་ར། ལོང་མ་རེད། ལོང་60་ག་ཚོད་ཤི་ད། ལོང་60་ག་ཚོད་ཤི་ད་ཨ་ནི་ཤོར་90་ཤི་ད་ར། ད་འོང་དེ་སོང་དེ་ཡང་། ད་འོང་ཨོ་སི་ཁྲིམས་སོང་། ཨ་ནི་ཤུགས་ཆེ་འགྲོ་ཅ་ལག་ད་ང་ཚོ་ཁྲོམ་ས་ནང་ལ་དེ་ར་ཤི་ལེ་ཌིས་བླེ་ཛར་ལྷག་ཤི་ར། ཨ་ནི་ལེ་ཌིས་བླེ་ཛར་ཡོད་མི་འདུག་འདི་ཅི་ནི་ལེ་ཌིས་སོ་ཊར་ལོང་པའི་ཨ་ནི་ཏིས་ག་ཤི་ལེ་ཅོ། ལ་ལ་མ་འགྲོ་ར་ཁྱོད་ལ་ཚོད་ཐེབས་མི་འདུག་ང་ཚོ་ཐེབས་ཐེབས་ཐེབས། ཡིན་ནའི་ཡག་པོ་ཁྲིམས་སོང་། ཡག་པོ་ད་ད་ལྟ་དུ་སེ་ཇེ་ཀེ་ཊི་པའི་ཞེ་དྲག་མེད། ཨ་ནི་ ཤུགས་ཆེ་ཡོད་ཁྲོམ་ས་ནང་ལ་ད་འདི་རང་རེད། 50%པུ་ར་བྷི་ལེ་ཛར་རེད་ཤི་ར། ཨ་ལེ་ཌི་སོ་ཊར་ཏིས་ཡོད་རེད་འདུག་བྱས། ཅ་ལག་ཡག་པོ་བཟོ་ཡོད་ར། ཨ་ནི་ཁྲོམ་ས་ལ་འགྲོ་ནས་ཏིང་ཏིང་བྱོས། ད་དེ་རིང་གཟའ་ཉི་མ་དེ་ཤུགས་རྒྱབ་ཅ་ལག་ཆག་བཟོ་ཡ་རེད་ཡོད་ལེ། ཨོ་རེད། དེ་རིང་གཟའ་ཉི་མ་ད་ས་2025་གཟའ་ཉི་མ་ལག་ཆ་དེ་ར། འདི་རྗེས་ལ་ནི་ཞག་མ་གཉིས་རྗེས་ལ་ནི་ཡང་ལོ་གསར་པ་སླེབས་འགྲོ་ར། འདུག་བྱས་ཨ་ནི་སྤྱི་ཟླ་དང་པོ་ཟིན་ན་འདུག་བྱས་ཨ་ནི་ཚང་མ་གི་ཨ་ནི་རྔམ་སྐྲག་ལོག་པར་ད་གཞིས་ཆགས་འགྲོ་ཡ་གི་ཊི་ཀེ་ཊི་འདོན་ཡ་བྲེལ་ལ་ཚང་མ། ཡ་ཡ་འདུག་བྱས་ཁྲོམ་ས་འགྲོ་ཏིང་ཏིང་བྱེད་རོགས། ལགས་སོ། དེ་རིང་གཅིག་བྱས་ན་པུ་ར་ན་བ་ཛར་པུ་ར་ན་བ་ཛར་ང་ཚོ་འདི་ནི། ང་ཚོ་དེ་དྷན་བཱད་ལ་ཁྲོམ་ས་གཉིས་ཡོད་ར། དྷན་བཱད་A་B་ལ། ང་ཚོ་A་ཆགས་བསྡད་ཡོད་ར། B་དེ་ད་ལྟ་ཕ་ཆོས་ཟེར་བསྡད་ཡོད་རེད། འདི་ནས་ཕལ་ཆེར་ཀི་ལོ་མི་ཊར་2-3་འགྲོ་ན་རེལ་ཝེ་སི་ཊེ་ཤན། རེལ་ཝེ་སི་ཊེ་ཤན་གྱི་ཕ་ཆོས་ཕྱོགས་ལ་ནི་ཁོ་ཚོའི་ཁྲོམ་ས་རྙིང་པ་ཅིག་ཡོད་རེད། པུ་ར་ན་བ་ཛར། འོ་དེ་ང་གཅིག་བྱས་ན་འགྲོ་ཡ་ཡིན་པ། ངས་ཏིང་ཏིང་ཆོག་ར་འགྲོ་ཡ་ར་ན། དེ་སེ་སྟོང་པ་སྟོང་རྒྱག་ས་ལ་དེ་ཟི་ད། ད་མོ་ནི་ཡན་ཤི་ལེ་ཤི་ཏེ། གཅིག་པུ་ཀ་སུམ་པ་ཤི་ཏེ་གཞན་པ་མི་འདུག་འདི་གང་ལ་ཤི་ཏོ། འདི་ས་ངའི་ཁྲོམ་རུ་འདི་དང་། बोनी हो गया। बोनी हो गया, बोलो। नहीं हुआ। कस्टमर नहीं आया, आज संडे है ना। མོ་ན་ཡི་ཤུར་ད། སེ། འདི་ཚོ་ཁྲོམ་ས་ལས་ས་ཡིན་ཟེར་ནས་མི་དེ། འདི་ཟེར་ཨ། ཁ་རེ། ད་འདི་ཟེར་འདི། ཁ་རེ་ཁྱེར་ད། ཊི་བེ་ཊན་སི་སི་ཊར་གྱི་རྔན་པ་འདི་ཚོ་ཁྱེར། ཨ་ལེ་ད་དེར་ཟེར་ར། ཏིས་མི་ལྷམ་འདུག་བཟོ་སོ་ད་ཚང་མ། ཀན་ཇུས་བྱས་ནས་ག་ལེ་ག་ལེ་ཟེར། ཀན་ཇུས་བྱས་ནས་ག་ལེ་ག་ལེ་ཟེར་ཅེ། ང་ད་ཟེར་མེད་ད་ཡ། ཁོང་ཚོ་ཁོ་རང་ཚང་མ་མཉམ་དུ་བགོ་བཤའ་རྒྱག་ས་འོ་ར། ང་ད་ཟེར་མེད་ལོ་རྒས་པ་ར། ཞིམ་པོ་འདུག་ཟེར། ཅ་ལག་འདི་འགྲོ་ཟེར། འདུག་ཟེར། बोनी गया सर। बोनी कर दिया ना? क्या पीछे? चादर दो है ना? दो चादर। ये कौन ले मजे पीछे? जेंट्स का? हाँ सर, हाँ। མར་གི་གཏོང་པར་སྟན་ན། ཚང་མ་ལེ་ཌིས་བྷི་ལེ་ཛར་རེད་ད། ཇེ་ཀེ་ཊི་གང་གཅིག་པུ་རེད། འདི་ཚང་མ་བྷི་ལེ་ཛར་རེད་ད། ཡོད་སྲིད་དེ་ཧ་ཅང་གོ། ཨ་ཤི་ལོ་ཧ་ཅང་། 1 hour later. གཟའ་ཉི་མ་སྒོར་གཞས་འཁྲབ་འདི་གི་རེད་ཟེར་གི་རེད། གཟའ་ཉི་མ་སྒོར་གཞས་འཁྲབ་འདི་རེད། ཚང་མ་ནི་ཡུ་ཊུབ་ཟེར་ཡག་ཤོས་རེད། ཨ་ལ་ད། ཡ། ག་རེ་སི་པེ་ཤལ། ཤིམ་བི་ཨ་ལུ། དེ་རིང་ཡང་ག་རེ་སི་པེ་ཤལ་རེད། ཨ་ཡ་ཨ་ལུ་ཤིམ་བི། ངས་ཤིམ་བི་ཨ་ལུ། ཨ་ལུ་ཤིམ་བི་ཨ་ལུ། ཨ་ལུ་གོང་ཁེ་ཤོར་ད་འདི་རེད། ཨ་ལུ་རྟག་པར་ཡོད་རེད་ལས་ཤག་ཙི་མ་ཙི། ཨ་ལུ་ཡག་པོ་འདུག་ཨ་ལུ་ཞིམ་པོ་འདུག་ཁོ་ཚོ་དགའ་བོ་ཞིག་འདུག་ང་ཚོའི་ལས་ཀ་བྱེད་མཁན་ཚང་མ་ཨ་ལུ་དགའ་བོ་དཔེ་ཡོད་རེད་ད། ནི་ཨ་ལུ་དང་ཤིམ་བི། འདུག་སེ། ཨོ། ག་འདི་རེད། ད་ལྟ་བུ་དེ་ཨོ་སོ། སང་ཉིན་མོ་སོ། ད་དེ་རིང་དགོང་དག་ཡག་པོ་སླེབས་ཡོད་བསམ་གི་འདུག་ད་གནམ་དེ་གྲང་མོ་འདུག་འདུག་སེ་ད་དེ། ག་ར་འདུག་སེ་ལས་དགོས་སོང་འདུག་ཝ་སེ་ཅཊ་ནི། ཞིམ་མི་འདུག་ཨ། ཨོ་ཀ་ར། ཨོ། ཞིམ་མདོག་ས་སྟ་ང་ཡི་ཟ་ཡིན་རང་འགྲོ་ཤེས་སྟ། ཡ་འདུག་བྱེད་སྟངས་སུ་ཁ་ལག་ཟ། ཁ་ལག་ཅི་ད་དེ་ཁ་ལག་ཟ་ཟ་ཁུ་ཡང་རུ་ཡང་འགྲོ། དཔེ་ཕུན་སུམ་ཚོགས་པོ་ཡོད། ད་དེ། དེ་ནས་ཅ་ལག་སྟོང་པ་འགྲོ་ར། འདི་ཁུ་ཡང་རུ་ཡང་འགྲོ། ཁ་ལག་ཟ་ཡི་ཟིན་ཡང་ཁ་ཕྲན་བུ་སླེབས་སོང་། དེ། ལངས་སོང་ཤག་ཤ་པ་དོ། ད་ཁ་ལག་ཡིན་ན་འདི་ཟེར་ཚ་བོ། ཁ་ཚ་བོ་ལ་དེ་ཁ་ཚ་བོ་མ་རེད་དེ་འདི་ཨོ་རི་ས་ཡི་ཉན་པ། ཁ་སང་ཊི་བེ་ཊན་སིག་སི་ཊར་བསྐུར་དོ། ཁ་ལག་ཡིན་ཟེར་ཡིན། ཡ་དུ་ཞེ་ད་ང་ནི་ཁ་ལག་ཟེར་ས་ཡིན་ད་མོ་ཟེར་དུ་ཟེར་ས། ཁ་ལག་མ་ཟ་ནི་ཨོ་སི་ཨི་སོན། ཁ་ལག་མ་ཟ་ནི་ར། ཡེ་ཤེས་ལེ་ཌི་སུ་ཊར་ར་པེག་ཕྱིན་ད། པེག་བྱེད་ཚད་ར་ཡོད་ཡ་མ་དེ་མི་དེ་ཚོ་ཨིན་དི་ཅོག་སོ་ར་མ་ཤེས་ཡ། ད་ར་སྐྱེ་དམན་གཉིས་ད་ར་ཁྱོ་ག་གཅིག་ད་ར་ཁྱོ་ག་དེ་ཕོན་སྐད་བཤད་དེ་ཤི་ར་ཕོན་སྐད་ཆ་བཤད་ཚད་དེ་ཡོད་སིག་རེ་ཊི་ར་འགྲོ་དེ་སྐད་ཆེ་དྲ་རྒྱག་དེ་སྐད་བཤད་ར། ཁོ་རང་གཉིས་སུ་ཊར་བསྡམས་ཚར་ད་བསྡམས་ཚར་ན་ད་དུང་ཁོ་རང་སྐད་བཤད་ཚད་དེ་ད་པེ་ཤ་ཁྱོ་ག་སྤྲད་ར་ཡ། ཕོན་སྐད་བཤད་ཚད་ཕྱིན་དུ་ར་ཨ་ནི་རྗེས་ནས་ཡ། ཁོ་རང་གཉིས་སྒུག་སི་ར་ཁྱོ་ག་དེ་ནི་སྐད་བཤད་ཚད་ཕྱིན་དུ་ར། ཨ་ནི་ག་ཅི་ཕྱིན་ཕ་ཟུར་ལ་བསྡད་སི་ར་སྐྱེ་དམན་དེ་བསྡད་སི་ར་རྐུབ་བཀྱག་བསྡད་སི་ར། ཨ་ནི་མིག་པ་ཚུར་ལྟ་ཚུར་ཁྲོམ་ས་ཞིང་ད་ལ། པེག་ཕྱི་ཟེར་པེག་ཕྱི་ཟེར་ པེག་ཕྱི་ཟེར་ད། ད་པེ་ཤ་སྤྲད་ད། སྐྱེ་དམན་གཉིས་དེ་བས་ར་ཁྱོ་ག་སྒུག་དེ་ལངས་བསྡད་སི་མོ། པེ་ཤ་སྤྲད་ལ་ཡ། ཁྱོ་ག་སྐད་བཤད་ཚད་ཕྱིན་དུ་ར་ཨ་ནི། དེ་བས་མི་ཨེ་འདྲ་ད་གོ་ལ་ཁྲེལ་ད། མི་ཨེ་འདྲ་ཕ་ཁྲོམ་ས་ཞིང་ད་ལ་ཕ་ཚུར་ལྟ་སི་ར། ཁྲོམ་ས་གཞན་པ་འགྲོ། ཨ་ནི་གཞན་དག་འགྲོ་ས། ཁྱོ་ག་དེ་ཕོན་ནས་སྐད་བཤད་དེ་སྐྱེ་དམན་གཉིས་དེ་ཕར་འགྲོ་སོང་། པེག་བྱེད་བྱེད་པ་ལྷག་ཨ་ནི་ར་མི་གཞན་དག་ཁྲོམ་ས་འགྲོ་ས་ན་ར་སྐད་བཏང་ཡ་མེད་ར་ཡ་ང་ཚོ་ཡ། ཨ་ནི་མི་གཞན་དག་ས་ཆར་འགྲོ་ས། འགྲོ་ས་ར་ད་དུང་ཕོན་སྐད་བཤད་དེ་ཤི་ར། ཨ་ནི་འདི་ནས་ཕ་མ་འགྲོ་ས་ཁྲོམ་ས་རྒྱ་མཚོ་ཡི་ཕ་ཆུ་ཨོ་དེ་ངས་ང་ཚོ་གི་བ་ཇུ་ཡ་འོ་དེར་འགྲོ་ས་ར། འོ་དེར་ལྟ་དེ་ཤི་ར། ག་ཅི་ཅི་ནི་ར་ཚུར་རང་ཅི་ལས་ར་ངས་སུ་ར་སྤྲད་དེ་ལ། ངས་སུ་ར་སྤྲད་པ། དེ་ང་ར་ཀ་སི་མ་ཞིག་འདུག་ར་ད་ཉོ་ཡ་ཡིན་ཤག་ཤག་ཅིག་ད་ར། ཅ་ལག་རི་གུ་མཉམ་དུ་སྤྲད་པ་ཡ་ལན་སྤྲད་ཨ་ཕྱིན་པ། ཨ་ནི་ང་ར་ཀ་སི་མ་ཞིག་ད་ཡ་ཅིག་འདུག་ར་ཅི་ནི་ར་ཁོ་རང་ཚོ་ག་རེ་ར་ཞིག་ལ་ཡིན་ར། སུ་ར་ད་རི་གུ་ད་གཉིས་ཀ་འདུས་ཀའུན་ཊར་དེ་གར་བཞག་འགྲོ་ཤག་ཁོང་ཁྲོ་ཟ་ཞིག་འདུག་ཤི། ཁ་ལག་ཨེ་འདྲ་ད་ཁྱོད་རང་འདི་བ་བ་དེ་ལ་ར་ཅིག་འདུག་འོ་དེ་ཁྱོ་ག་དེ་ཡག་འདུག་ལ་ན་ཅིག་ཉིད་ཀྱི་ར། དེ་ངས་ད་ཁྱོ་ག་དེ་ད་པུ་ར་ཡག་འདུག་ཡག་པོ་འདུག་ལ་ས་ད། ཁྱོ་ག་དེ་ཕོན་སྐད་ཤིག་ད་ཕོན་བཞག་ན་ཁོ་པེ་ཤ་སྤྲད་ར། ཨེ་འདྲ་ད་ཁྱོད་རང་གི་ཤིག་གོ་ལེར། ཁ་ལག་དྲང་པོ་བཤད། ཁ་ལག་པོ་དྲང་པོ་བཤད་ད་ང་ཁྱོ་ག་རང་ དེ་ཤེས། ངས་ཨོ་ལ་ཁ་ལག་ཟ་ལེ་པ། ཁ་ལག་དྲང་པོ་བྱེད་རུ་ང་ཡིན་ཆ་ཁ་ལག་དྲང་པོ་བྱེད་རུ་ཆོས་མི་འདུག་ད་དེ་ཟེ་ཀ་སི་ཊ་མར་གཅིག་ད་ལྟ་ཡོང་གི་ལ་སྟེ། ཇེ་ཀེ་ཊི་བྷི་ལེ་ཛར་དེ་བ་ཊན་ཊའིཊ་ཀར་འོ་དོ། ཡུལ་ལུང་པ་དེ་ར། ཡུལ་ལུང་པ་དེ་ར། ཅ་ལག་པེག་དེ་ནི་འགྲོ་མ་ལྟ། དེའུ་ལ་ནི་ཡིད་ཆེས་མེད་ར་པེ་ཤ་ལག་པ་ལ་མ་སླེབས་མ་སླེབས་པ་དུ་ར། རྔམ་དྲག་ར་རྔམ་དྲག་པེ་ཤ་ར་ཡང་མིན་ན་ཕོན་པེ་ག་རེ་བྱེད་ན། མཚམས་མཚམས་ལ་ཕོན་པེ་འདི་བྱེད་བྱེད་ལེ་ར། སེམས་པ་འགྱོ་དེབ་ཚར། ཨེ་འདི་པེ་ཕོན་སྟོན་ས་ད་སི་ཀེ་ནར་ཨེ་འདི་བྱེད་བྱེད་ར། ཀོ་ར་ཤི་ཅན་ཡོང་གི་ལེ་ཀོ་ར་ཤི་ཅན་ཡོང་གི་ལེ་ར། ཨ་ནི་ར། ཅ་ལག་ར། ཅ་ལག་སྣང་བ་ཚང་མ་འགྲོ་ས་ན་གི་ར། ཨ་ནི་པེ་ཤ་སྤྲད་ག་ལ་མོ་ལ་ར་ཡ་པེ་ཤ་ལག་པ་ལ་མ་སླེབས་པ་དུ་ར་ད་གང་ཅི་སེམས་ཁྲལ་རེད་ད་པེ་ཤ་སྤྲད་ཚར་ན་མ་ཤེས་ལག་པ་སླེབས་ཚར་ར་སྙིང་སང་བྱེད་ར། ད་དངོས་གནས་ཀྱི་ཚོང་འགྲོ། ཅ་ལག་མང་པོ་ཡོད་དུས་ཚོང་པ་ད་ཁ་ལོར་དེ་ཅ་ལག་ཉོ་བདེ་བོ་ཡོད་རེད་ཀ་སི་ཊ་མར་ཁོ་རང་ཚོས། ད་ད་ལྟ་དུས་ཚོད་ལ་རོ་ཅ་ལག་དེ་ཤོར་ཊེཇ་ཆགས་ཡོད་སྐབས་སུ་རོ། ད་ཚོང་པ་ངན་པ་ཡིན་མིན་ཧ་གོ་གི་རེད་ད། ད་དེ་ཚོ་ཨུ་ཚུགས་མང་བ་རྒྱག་གི་རེད་འགྲེལ་བཤད་མང་བ་རྒྱག་གི་རེད་ཀ་སི་ཊ་མར་ལ་རོ་ཡ། འོང་རོ་ཡ། འགྲེལ་བཤད་མང་བ་རྒྱག་གི་རེད། ཨ་ནི་ཨུ་ཚུགས་ད་ག་ས་ཅིག་ནས་རོ་ཡ། ཀ་སི་ཊ་མར་བསམ་བློ་འགྱུར་བ་བཏང་ཡ་གི་ཆེད་དུ་ནི་རོ་ད་ང་ཚོ་མང་པོ་འགྲེལ་བཤད་རྒྱག་གི་ཡོད་ད་ཡ། ད་ཅ་ལག་བསྟན་མེད་རང་ཚོས་ཨའི་ཊམ་གཅིག་གཉིས་མི་ཤེས་འདི་ལ་ཌི་ཛའིན་བསྟན་ཤོག་ཀ་ལར་བསྟན་ཤོག་ལ་ཞེ་དྲག་མེད་རེད། ཤོ་ལ་འགྲེལ་བཤད་འགྲོ་མ་རྒྱག་ན་ནི་རོ། འགྲེལ་བཤད་མང་པོ་མ་རྒྱག་རོ་གྱོན་ནས་བསྟན་འགྲེལ་བཤད་རྒྱབ་ཤོད་ཆེ་བོར་ད། དེ་རེད་ད་ཚོང་པ་ངན་པ་ཡིན་པས་ད་ལྟ་དེ་ཚོ་ཧ་གོ་རེད། ཅ་ལག་མང་པོ་ཡོད་དེ་ལིང་ནས་ཉོ་འགྲོ་ད་ཀ་སི་ཊ་མར་མང་པོ་སི་ཛན་འདི་ལ་ད་ཚོང་རྒྱག་མ་ཤེས་ཡ་ཐེབས་ཆག་བྱས་ནས་མི་ལབ་ད་ཚང་མ་ཡི་བཙོང་འགྲོ་ད་ཡ། ད་ཅ་ལག་ཤོར་ཊེཇ་ཆེ་བའི་སྐབས་སུ་གི་ར་ཏེ་ཉོ་བའི་སྐབས་སུ་ཨ་ནི་དེ་ཚོ་འགྲེལ་བཤད་མང་བ་རྒྱག་གི་འདུག་ད། རེད་འོན་དེར་ད། བ་ཊན་ཊའིཊ་གི་ར་བ་ཊན་ཊའིཊ་ཀ་སི་ཊ་མར་ལི་ཡོད་ལ། བླེ་ཛར་པུ་ར་བ་ཊན་ལུས་ཟེར་དོ། དེ་བླེ་ཛར་དེ་ཚོ་ར་ཨ་མ་ཤི་ཡོ་གར་ས་བ་ཊན་གོ་ཤོར་ཤོ་ཡ། ལི་ཡོད་ལ་ས་ཀ་སི་ཊ་མར་ཉོ་ཡིན་ག་རན་ཊི་ཡིན་ད་ལི་ཉོས་ན་ཡོད་འགྲོ་སོང་ས་ད་ལི་འོ་ལ་ས་ར། ད་ཁོ་ར་གན་འགྲོ་སོང་ད་ཡིད་ཆེས་ད་ཅི་ཡོད་མར་ཡ། རོ་ལ། ཡིད་ཆེས་ད་ཅི་ཡོད་མེད་ར། ད་ཊའིཊ་ཀ་ནས་བཞག་ཡ་ར་ད། ཨ་ཡོ། ངས་ད་ཁ་ལག་ཀུན་ཟ་ཟ་ས་ད། ཡ་ཡ། ད་དེ་རིང་། འདི་རེད། དགོང་དག་ཡག་པོ་སླེབས་རེ་བ་ཡོད་ད་དེ་རིང་ཀ་སི་ཊ་མར། དེ་རིང་ལས་ཟླ་བ་མི་རྦད་ཡག་འདུག་རོ། ཟླ་བ་གཟའ་སྤེན་པ་ག་འདྲ་ཡག་འདུག་ཤེས། ཟླ་བ་འགྲོ་ཞག་མ་ཁ་ཤས་དེ་ནས་རོ་རྒྱུག་རྒྱག་ས་ལས་ཡ། འདིར་བཞག་ནས་ཕ་གུ་རོ། ལིག་རོ། ཡ། ཡ་ཡ་འདུག་སེ། ཨ་ནི་དེ་ངས་འདེགས་ཆོག་རོ་ད་དེ་རིང་ཚང་མ་དེ་ཡིན། 3 hours later. ཨོ་སི་ལེ་སོ་བུ་མོ། ཀ་སི་ཊོ་མར། ཨོ་སི་རེད་ད། ཨོ་སི་ར། དང་པོ་ཡག་འདུག་དེ་རིང་སྐྱོ་འདུག་གཟའ་སྤེན་པ་ཨོ་ཁེ། མི་ཉུང་བ་འདུག་ག་ལེ། མི་ཉུང་བ་འདུག་མི་ཉུང་བ་འདུག་གས། དང་པོ་མི་ཡོད་འདུག་ད། ཁྲོམ་ས་བཞི་ཐམ་པ་ཡོད་རེད། མོ་རང་མིང་རྒྱུད་ཀྱི་བུ་མོ། ཨ་སམ་ནས་རོ། མིང་རྒྱུད། མིང་རྒྱུད་བུ་མོ་ཨ་སམ་ནས་རོ། གོ་ཧ་ཊི། གོ་ཧ་ཊི་ནས་བུ་མོ་གཉིས་ཏེ། ཨེག་དམ་རམ་རོ་རམ་རོ། नाम क्या है आपका? मेरा नाम लक्की है। कहाँ है? गुवाहाटी कहाँ से? अरुणाचल। अरुणाचल, अरे, अरुणाचल का है? ये? ये भी। अभी ये पाला बोल रहा गुवाहाटी का है। क्या मिंग्यू गुवाहाटी मरता है, हम बड़े। दूसरे। मिंग्यू। ला दे मिंग्यू। गुवाहाटी। ཁོ་རང་རེད་དེ་ད་ལོ་གི་ལི་ཊར་ད་སྐད་གྲགས་ཡིན་ནོ་ཁོ་རང་། ལི་ཊར་ཡོད་ན་ལམ་འགྲོ་དྲན་འདུག་ཁོ་ཚོང་ཁོ་རང་། ཤེས་མོ་དེ་ངོ་ནས་འབབ་འདུག་དེ་ཆེན་པོ་འདུག་རེད་གྲོགས་སུ་རེད་དེ་ས། དེ་དྲང་མོ་འདུག་ལ་ཟེར། དེ་རེད་ད་ལོས་ལོས་དེ་ཞིག་ད་དེ། མི་མི་འདུག་དུ་སེ་སྒམ་པོ་ཅན་ཚང་ང་རེད། དུ་སེ་དེ་བའི་ཁྲོམ་ས་རེད། དུ་སེ་ད་དེ། ད་ས་རུབ་འགྲོ་འདུག་དུ་སེ། ཆུ་ཚོད་8་དང་ཕྱེད་ཀ། འདི་མི་དེ་སིས་ཏུ། ཡ་དེ་བཞིན་ད་གཟའ་ཉི་མ་རྫོགས་འགྲོ་འདུག་ལེ།